དོག་མོ་དེ་ཤུགས་ཀྱིས་བཏང་མཁན་ཞིག་ཡོད་ན། བདག་གི་རྩ་བའི་བླ་མ། བདག་གི་གཙུག་གི་ནོར་བུ། ཁྱོད་ཚང་ལས་གཞན་སུ་ཞིག་ཡོད་ཨང་། ཁྱོད་ནི་ཁྱིམ་ཚང་ཆུང་བ་ཞིག་ཏུ་སྐུ་འཁྲུངས་ཤིང་། མཚན་ལ་ལྷ་མོ་དོན་གྲུབ་ཅེས་མཚན་གསོལ་ཞིང་། གནས་ཀྱི་སྟོད་རྩེ་ནས་ལྷ་ས་བར་ཕེབས་པའི་ཞབས་རྗེས་ནི། ལོ་རྒྱུས་སོགས་ཆོས་ཀྱི་མཛད་འཕྲིན་གྱི་ཐོག་མའི་རྟ་མགོན་དེ་ཡིན་སོང་བ་རེད། གཉིས་ནས། ངེད་ཅག་གདོང་དམར་བོད་ཀྱི་ལྟ་བའི་མིག་ཏུ་ཁོག་པའི་སྙིང་ལྟ་བུར་གྱུར་ཞིང་། ཉིན་དེ་ནས་བཟུང་། ཕྱིས་སུ། གཉིས་ནས། ངེད་ཅག་གདོང་དམར་བོད་ཀྱི་ལྟ་བའི་མིག་ཏུ་ཁོག་པའི་སྙིང་ལྟ་བུར་གྱུར་ཞིང་། ཕྱིས་སུ་ཉིད་ཀྱི་ཞབས་གནས་ཤོར་ས་ཕྱུག་པོ་དེ་ཡིན། ངེད་ཅག་གཉིས་ལ་ཞེ་སེམས་གཏིང་ནས་འདུག་ལ། ངེད་ཅག་གཉིས་ཀྱི་ཡོད་ཚད་ཀྱི་ཐུགས་ལ་ཤོང་པ་ནི་ག་ལ་བརྗེད་ཨང་། བདག་གི་ཡིད་བཞིན་ནོར་བུ། གློ་བུར་གློ་བུར་དུ་ལྡང་བའི་ལོ་ན་ཚོད་མ་ཞིག་སྟེ། ལས་དབང་གི་འཁོར་རྩ་ལྡོག་མེད་དེ། བཙན་འཛུལ་དུ་སྣང་མེད་ཀྱི་ཁོག་སྟོང་ཕྱུག་པོ་འདི། ཨ་མའི་པང་ནས་བྱིས་པ་བཙན་གྱིས་འཕྲོག་པ་བཞིན། ཁྱོད་ནི་ས་མཐའི་ཡུལ་གྲུ་འདིར་ཕེབས་དགོས་བྱུང་བས་ན། ཁྱོད་ཉིད་ལ་ཡིད་སེམས་གཞན་གཅིག་གིས་གཏོད་པའི་གངས་རིའི་དོན་ལྡན་པ་ངོ་ཚ། བརྗིད་ཉམས་ལྡན་པའི་གངས་རི། ཡངས་ཤིང་མཛེས་པའི་རྩྭ་ཐང་། མཐོ་ཞིང་དཔའ་བའི་ལྷུན་པོ། དྭངས་ཤིང་གཙང་བའི་ཆུ་བོ་བཅས་རང་གི་བརྩེ་དུང་གིས་བླངས་པའི་ཕ་ས་ཕ་ཡུལ། ཞེན་ཆགས་མེད་པ་འདུག་དྲན་བཞིན་ཕར་ལ་བཞག་སྟེ། ཉིད་ཀྱི་ཞབས་རྗེས་དྲངས་པ་ནི་ངའི་བསགས་ཀྱི་བསོད་ནམས་འདུག་ཚེ་འདི་ཡི་ལྷ་མེད་ཀྱི་བདེ་སྐྱིད་ཅིག་ཏུ་དགོངས་ཡོད་ཨང་། བདག་གི་རྩ་བའི་བླ་མ། བདག་གི་གཙུག་གི་ནོར་བུ། ཉིད་ཀྱི་ཐུགས་དགོངས་སུ་ཐིམ་པའི་ཞི་བདེ། ཉིད་ཀྱི་ལྷ་གསོལ་དུ་ལྷན་དུ་གནས་པའི་བྱམས་བརྩེ་དང་སྙིང་རྗེ། ཉིད་ནི་གོ་ལ་རིལ་མོ་འདི་མཚོན་ན་མེད་དུ་མི་རུང་བའི་ནུ་མ་དེའོ། བདག་གི་རྩ་བའི་བླ་མ། བདག་གི་གཙུག་གི་ནོར་བུ། ཉིད་ཀྱི་འཛམ་གླིང་གི་བྱ་དགའི་མཚོན་བྱེད་ལྟ་བུའི་ཞི་བདེའི་བྱ་དགའ་བཞེས་པ་དེ། འཇིག་རྟེན་འདིའི་སྐྱེ་འགྲོ་ཀུན་གྱི་བསོད་ནམས་ཀྱི་མཆོག་སོང་བ་རེད། ད་དུང་ཚན་རིག་དང་ཆོས་ལུགས་ཀྱི་གཙུག་རྒྱན་བྱ་དགའ། དེ་དང་དེ་འདྲ་བའི་བྱ་དགའ་གནང་བ་ལ་ཐབས་ཤེས་ག་ལ་ཡོད། ཉིད་ཀྱི་ནི། བྱ་དགའ་འབའ་ཞིག་གི་དོན་དུ་སྐུ་ལུས་བཤམས་པ་ནི་ལར་ནས་མིན་པར། ཉིད་ཀྱི་བྱམས་བརྩེ་དང་སྙིང་རྗེ་ཡིས་སྟོང་པའི་ཐུགས་དགོངས་ཀྱི་མཐུ་ཡིས། འཇིག་རྟེན་སྐྱེ་འགྲོ་ཀུན་གྱི་ཡིད་དབང་འཕྲོག་པའི་ཅི་ལ་མིན། བདག་གི་རྩ་བའི་བླ་མ། བདག་གི་གཙུག་གི་ནོར་བུ། ཉིད་ཀྱི་མི་ཚེ་ཡི་ཐུགས་ཁུར་བཞེས་ས་གསུམ་སྟེ། ཉིད་ནི་འགྲོ་བ་མི་རིགས་ཤིག་ཡིན་པས། ཉིད་ཀྱིས་འགྲོ་བ་མི་རིགས་ཀྱི་བདེ་སྡུག་དང་དུ་ལེན་པ་དང་། ཉིད་ནི་ཆོས་ལུགས་པ་ཞིག་ཡིན་པས། ཉིད་ཀྱིས་ཆོས་ལུགས་ཀུན་གྱི་མཐུན་ལམ་ལ་དགོངས་པ་ལེན་རྒྱུ། ཉིད་ནི་བུད་མེད་ཞིག་ཡིན་པས། ཉིད་ཀྱིས་བུད་མེད་སྐྱིད་སྡུག་བྱ་ནས་མི་འབོར་དམ་བཅའ་ནི། ཅི་འདྲའི་ཡིད་དུ་འོང་ཨང་། ཅི་འདྲའི་སྙིང་དུ་སྡུག་ཨང་། བདག་གི་རྩ་བའི་བླ་མ། བདག་གི་གཙུག་གི་ནོར་བུ། ལོ་ ལོ་སྟེ། ནུས་ཀྱི་ཞག་བདུན་གྱི་དགའ་སྟོན་ཉིན་མོ་འདི། ངོ་ཚའི་ཕ་ཡུལ་ཤོར་བའི་དུས་སྟོན་གྱི་གཏམ་རྒྱུད་མི་ཤེས་པ་བྱ། ངོ་ཚའི་ཕ་མ་དྲན་པའི་དྲན་གདུང་གི་ངུ་ངག་མི་ཤེས་པ་བྱ། ངོ་ཚའི་རེ་ཞིག་སྡུག་གི་མཆི་མ་དག་ཁོག་ཏུ་སྦས་ནས། རང་ཉིད་ཀྱི་ཆེས་མཛེས་སྡུག་ལྡན་པའི་འཛུམ་མདངས་དང་སྐད་ངག་གིས། ཉིད་ཀྱི་80ཞག་བདུན་ལ་རྟེན་འབྲེལ་ཞུ་བ། ཉིད་ཀྱི་འཚོ་བཞུགས་ནི་ངོ་ཚའི་རེ་བ་ཡིན་ལ། ཉིད་ཀྱི་འཚོ་བཞུགས་ནི་ད་གཟོད་ངོ་ཚའི་བདེ་སྐྱིད་ངོ་མ་དེ་ཡིན་སོང་། བདག་གི་རྩ་བའི་བླ་མ། སྐུ་ཡི་ཞག་བདུན་ལ་རྟེན་འབྲེལ་ཞུ། བདག་གི་གཙུག་གི་ནོར་བུ། སྐུ་ཡི་དགའ་སྟོན་ལ་རྟེན་འབྲེལ་ཞུ། བཀའ་དྲིན་ཆེ།